ལོ་ངོ་60འི་རིང་བོད་མིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་མཐའ་གཅིག་ཏུ་བྱས་ཡོད། རྒྱ་ནག་གཞུང་གི་ཕྱོགས་ནས་བོད་པ་ཚོ་ལ་མནར་གཅོད་བྱས། ཨ་ནི་བཙོན་འཇུག་དྲག་གནོན་ག་ཚོད་བྱེད་ཀྱི་ཡོད་པ་ཡིན་ན་ཡང་། བོད་མི་ཚོའི་ངོས་ནས་ཞི་བའི་ལས་འགུལ་མུ་མཐུད་བྱས། ངོ་རྒོལ་དང་སྐད་འབོད་ཀྱི་ལས་འགུལ། མཉམ་འབྲེལ་སྤོང་བའི་ལས་འགུལ་བཅས་ཞི་བའི་ལས་འགུལ་སྣ་ཁ་མི་འདྲ་བ་མང་པོ་ཅིག་ད་མུ་མཐུད་ནས་སྤེལ་བསྡད་ཡོད། བོད་མིའི་འཐབ་རྩོད་དེ་བཞིན་དེ་སྔོན་དང་མི་འདྲ་བའི་ཚད་གཞི་མཐོ་པོ་སླེབས་ཡོད། ད་བར་བོད་མིའི་སྐྱ་སེར་ཕོ་མོ་20ལས་བརྒལ་བས་རང་ལུས་མེར་སྲེག་གིས་བོད་ལ་རང་དབང་དགོས་པ་དང་། ༸གོང་ས་མཆོག་བོད་ལ་ཕྱིར་ཕེབས་དགོས་པའི་སྐད་འབོད་བྱས་ཡོད། དེའི་ནང་ནས་16འདས་གྲོངས་སུ་གྱུར་ཡོད་པར་མྱ་ངན་ཞུ་བཞིན་ཡོད། བོད་མི་ཁོང་ཚོས་ཚད་མཐོ་ཤོས་ཀྱི་རང་ཉིད་བློས་བཏང་གི་སྐད་འབོད་བྱས་ནས། བོད་མི་རྣམས་རྒྱ་ནག་གཞུང་གི་འོག་དཀའ་སྡུག་ཚད་མེད་མྱོང་བཞིན་ཡོད་པ་དེ་འཛམ་གླིང་ཁྱོན་ལ་ཁྱབ་བསྒྲགས་བྱེད་ཐུབ་པ་དང་ཆབས་ཅིག་བོད་མི་ཚོས་རྒྱ་ནག་གི་བཙན་གནོན་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་པ་དེ་ར་སྤྲོད་གསལ་པོ་བྱེད་ཐུབ་ཡོད། ཁོང་རྣམས་ཀྱི་ནང་ནས་ཨ་ནི་སྤྲུལ་སྐུ་བསོད་པ་ལགས་ནི་ས་གནས་མང་ཚོགས་ཀྱི་ཨ་ནི་དད་གུས་དང་བརྩི་མཐོང་ཆེན་པོ་ཞུ་སའི་བླ་མ་ཞིག་ཆགས་ཡོད་རེད། ལྷག་པར་དུ་ཁོང་གིས་རང་ལུས་མེར་སྲེག་མ་གནང་བའི་གོང་དེ་ལ་ཨ་ནི་བོད་མི་རྣམས་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པའི་ཨ་ནི་འབོད་སྐུལ་གྱི་ཞལ་ཆེམས་ཤིག་ཀྱང་བཞག་གནང་ཡོད་རེད། དེའི་ནང་ལ་ཁོང་གིས་ཨ་ནི་བོད་མི་ཚང་མ་ལ་མཐུན་སྒྲིལ་གྱི་ལག་གདང་སྦྲེལ་ནས་ཨ་ནི་བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་འོད་ཟེར་སྟོང་ལྡན་དང་ཨ་ནི་གཟི་བརྗིད་ཅན་རྒྱལ་ཁབ་ཅིག་བསྐྲུན་རྒྱུ་དེ་ཨ་ནི་དཔའ་བོ་དང་དཔའ་མོ་རྣམས་ཀྱི་ཐུགས་བཞེད་ཡིན་ཞེས་གསུངས་ཡོད་རེད། ཉེ་བའི་ཟླ་ཤས་ནང་བོད་མི་མང་པོ་ཞེ་པོ་ཅིག་གིས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་དང་སྐད་འབོད་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། དེ་ནི་རྒྱ་ནག་གཞུང་གི་གདུག་རྩུབ་ལ་ཞེད་སྣང་མེད་པའི་ཐོག་ནས་ངོ་རྒོལ་དང་ཁ་གཏད་བཅག་པ་ཞིག་རེད། བོད་མི་ཚོའི་ངོས་ནས་ད་དཀའ་ངལ་ལ་གདོང་ལེན་དང་ཨ་ནི་མནར་གཅོད་ལ་གདོང་ལེན་བྱེད་པ་འདིས་ཀྱིས་ད་རྒྱ་ནག་གཞུང་ལ་གནས་སྟངས་དཀའ་ལས་ཁག་པོ་ཅིག་བཟོས་པ་མ་ཟད། ལྷག་པར་དུ་ད་ད་རེས་སང་ལྷག་དཀར་གྱི་ལས་འགུལ་ནང་ལ་ཞུགས་བྱས་དམིགས་བསལ་གྱི་བྱེད་ལས་མང་པོ་ཅིག་ཉེན་ཁ་ཆུང་བ་ཡིན་པ་གང་ཞིག་ལ་ཨ་ནི་གྲུབ་འབྲས་ཆེན་པོ་ཐོན་ཐུབ་ཡས་དང་མི་མང་པོ་གིས་མཉམ་ཞུགས་བྱེད་ཐུབ་ཡས་ལས་འགུལ་དེ་འདྲ་མུ་མཐུད་ནས་སྤེལ་བསྡད་ཡས་དེ་ཞེ་དྲག་གི་སྙིང་སྟོབས་ཅན་ཅིག་རེད་བསམ་གྱི་ཡོད། འཛམ་གླིང་ཁྱོན་ལ་ཡོད་པའི་བོད་དོན་ཚོགས་པ་ཁག་གིས་བོད་ནང་གི་གནས་ཚུལ་དམངས་ཁྲོད་ནང་ལས་འགུལ་དང་འབོད་སྐུལ་བརྒྱུད་ནས་ཁྱབ་སྤེལ་བྱེད་བཞིན་ཡོད་པ་དང་། དེ་དང་ལྷན་དུ་རྒྱལ་ཁབ་སོ་སོའི་གཞུང་ཁག་ལ་བོད་དོན་ཐོག་ལས་འགུལ་བྱེད་རྒྱུའི་རེ་འདུན་བཏོན་གྱི་ཡོད། བོད་མི་ཚང་མ་གདུང་སེམས་མཉམ་སྐྱེད་དང་རྡོག་རྩ་གཅིག་སྒྲིལ། སྐྱིད་སྡུག་མཉམ་མྱོང་ཡིན། གསུམ་བཅུའི་དུས་དྲན་ཉིན་ང་ཚོས་འཛམ་གླིང་ཁྱོན་ལ་འབྲུག་སྒྲ་སྒྲོག་པའི་སྐད་འབོད་བྱས་ནས་བོད་ནང་གོ་ཐུབ་པ་ཞིག་བྱེད་དགོས། རྒྱལ་ཁབ་ཁག་གི་གཞུང་ནས་མཉམ་རུབ་ཐོག་ནས་བོད་དོན་ཐོག་ལས་ཀ་བྱ་རྒྱུ་ང་ཚོས་འབོད་སྐུལ་ཤུགས་ཆེན་ཞུ་རྒྱུ་ཡིན། རྒྱལ་ཁབ་ཆེ་ཁག་གི་གཞུང་ལ་འཕྲལ་དུ་བོད་དོན་གོ་བསྡུར་བྱེད་སའི་སྡིངས་ཆ་ཞིག་བསྐྲུན་ཏེ། བོད་མིའི་ཆེད་རྒྱལ་ཁབ་ཁག་ལྷན་དུ་གཞུང་འབྲེལ་གྱི་གོ་རིམ་ལྡན་པའི་འཆར་གཞི་ཞིག་དགོས་ཞེས་འབོད་སྐུལ་ཞུ། རྒྱལ་ཁབ་ཁག་གི་དབུ་ཁྲིད་ཚོས་མགྲིན་པ་གཅིག་གྱུར་ཐོག་ནས་མཉམ་རུབ་ངང་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡས་ཀྱི་དུས་ཚོད་སླེབས་ཡོད་རེད། རྒྱ་ནག་གཞུང་ལ་བོད་ནང་དཀའ་ངལ་དང་སྐད་འབོད། རང་ལུས་མེར་སྲེག་སོགས་ཡོང་གཞི། རྒྱ་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པའི་གནོན་ཤུགས་སྤྲད་དགོས། རྒྱ་ནག་གཞུང་ནས་ཨ་ནི་བོད་མིར་རང་དབང་དང་ཨ་ནི་གོང་ས་མཆོག་བོད་ལ་ཕེབས་རྒྱུའི་དགོས་འདུན་གྱི་ཨ་ནི་འབོད་སྒྲ་དེ་དག་ཁས་ལེན་གྱིས་ཡ་ལན་སྤྲོད་རྒྱུར་གནོན་ཤུགས་སྤྲོད་དགོས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་རྒྱལ་སྤྱིའི་ནང་ཡོད་པའི་བོད་དོན་ཚོགས་པ་ཁག་ཚང་མས་བོད་ནང་བོད་མིར་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཡས་དང་ཆབས་ཅིག་རྒྱལ་སྤྱིའི་གཞུང་ཁག་དང་། རྒྱལ་སྤྱིའི་ཚོགས་པ་ཁག་རྒྱལ་སྤྱིའི་སྤྱི་ཚོགས་བཅས་ཚང་མ་ལ། འབོད་སྐུལ་ཞུ་རྒྱུར། ཁྱེད་ཚོའི་ལོ་རྒྱུས་ཐོག་གི་བདེན་པར་རྒྱབ་སྐྱོར་བྱས་ནས། མནར་གཅོད་དང་གདུག་རྩུབ་བཏང་བཞིན་པ། འཕྲལ་དུ་མཚམས་འཇོག་དགོས་པར་རྒྱ་གཞུང་ལ་གནོན་ཤུགས་སྤྲོད་རོགས། བོད་མིའི་རང་དབང་ཐོབ་ཆེད་བློས་གཏོང་ཤུགས་ཆེན་པོ་ཞེ་དྲག་བྱས་ཡོད་རེད་ད་བར་དུ། དེའི་ཆེད་དུ་བོད་མིའི་སེམས་འདུན་འདི་དང་ལེན་བྱེད་ཆེད་དུ། རྒྱབ་སྐྱོར་དང་རྒྱ་ནག་གཞུང་ལ་ཡང་གནོན་ཤུགས་སྤྲད་རོགས། བོད་མིའི་སྐྱིད་སྡུག་མཉམ་མྱོང་། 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 བོད་མིའི་སྐྱིད་སྡུག་མཉམ་མྱོང་།